འོ་ད་དེ་འདྲ་བྱས། དེ་ནས་ད་སློབ་དཔོན་ལེགས་ལྡན་འབྱེད་གི་ད་རང་ལུགས་འདྲ་བོ་དེ་ཆི་མོ་ཟིག་རེད་ཟེར་ན། བདེན་པའི་ངོ་བོ་སྐྱེ་སོགས་མཐའ་བཀག་ཅིང་། ད་སློབ་དཔོན་ལེགས་ལྡན་འབྱེད་གི་ཡང་བདེན་པའི་ངོ་བོ་སྐྱེ་སོགས་ཀྱི་མཐའ་བཀག་ནི་རེད་ཟེར་ནི་རེད། ད་བདེན་པའི་ངོ་བོ་སྐྱེ་སོགས་མཐའ་བཀག་ཅིང་ཟེར་ན། ད་ཁྱེད་རྣམ་པ་ཐམས་ཅད་ཀྱིས་དགོངས་ནི་རེད་ར། སློབ་དཔོན་ལེགས་ལྡན་འབྱེད་དང་སློབ་དཔོན་སངས་རྒྱས་བསྐྱངས་གཉིས་བར་རྩོད་པ་ཟིག་བྱུང་ནི་རེད། དེའི་རྩོད་པ་དེའི་མཇུག་སྡོམ་སློབ་དཔོན་ཟླ་བ་གྲགས་པས་མཛད་ནི་ད་དབུ་མའི་གྲུབ་མཐའ་དེ་དུམ་བུ་གཉིས་ཡ་ལོག་སོང་ནི་རེད། དེའི་རྩོད་པ་བྱུང་ས་དེ་གང་ནས་བྱུང་ནི་རེད་ཟེར་ན། བདེན་པའི་ངོ་བོ་སྐྱེ་སོགས་མཐའ་བཀག་ཅིང་ཟེར་ས་བོ་འདིའི་སྟེང་ནས་ཡོང་ནི་རེད། འདིའི་སྟེང་ནས་ཆི་ཟིག་ག་ཡོང་ནི་རེད་ཟེར་ན། བདེན་པར་གྲུབ་དང་མ་གྲུབ་རྩོད་པའི་གཞི་གང་རེད། སྤྱིར་ན་ཆོས་ཐམས་ཅད་ཀྱི་སྟེང་དུ་བདེན་པར་གྲུབ་མ་གྲུབ་རྩོད་ཡོད་ནི་རེད། སློབ་དཔོན་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནས་འཁོར་བ་མྱང་འདས། བདེན་བཞི་ལ་སོགས་པ་གྲུབ་མཐས་བཞག་པའི་རྣམ་གཞག་ཐམས་ཅད་བདེན་པར་གྲུབ་མ་གྲུབ་ན་རྩོད་ཡོད་ནི་རེད། རེད་ད། གཙོ་བོ་ནང་གི་གཙོ་བོ་གྲུབ་མཐས་མ་བཞག་པའི་རྣམ་གཞག་རེད། ང་ཚོའི་ནམ་རྒྱུན་གྱི་མཐོང་ཐོས་ཀྱི་ཡུལ་དུ་གྱུར་པའི་ཤེས་བྱ་རགས་པ། གཞན་དབང་གཟུགས་ཅན། གཞན་དབང་གི་ཆོས་དེའི་ནང་ནས་གཟུགས་ཅན་གྱི་ཆོས་འདི་དག་བདེན་པར་གྲུབ་མ་གྲུབ་ད་གཙོ་བོ་རེད་ར། དེ་ཡི་སོང་དུས་དེ་གཙོ་བོ་དེ་རྩོད་གཞི་གང་གི་སྟེང་ནས་བཙལ་ཡོད་ནི་རེད་ཟེར་ན། གང་གི་སྟེང་ནས་བཙལ་ནི་རེད། མྱུ་གུའི་སྟེང་ནས་བཙལ་ཡོད་ནི་རེད་ར། མྱུ་གུའི་ཐོག་མཐའ་བཞི་སྐྱེ་བ་བཀག་ཁྱེར་ཡོང་ནི་རེད། སློབ་དཔོན་ཀླུ་སྒྲུབ་ཀྱིས། སློབ་དཔོན་ཀླུ་སྒྲུབ་ཀྱིས། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། ངོ་བོ། རྒྱུ་མེད་མིན། ངོ་བོ་གང་དང་གང་ལ་ཡང་། སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར་ནི་རེད། ད་ཐོག་མར་སློབ་དཔོན་མགོན་པོ་ཀླུ་སྒྲུབ་ཀྱིས་སྐྱེ་བ་མེད་པ་མཉམ་པ་ཉིད་བསྟན་ནི་རེད། སྐྱེ་བ་མེད་པ་མཉམ་པ་ཉིད་བསྟན་ན་གཞན་བསྟན་སླ་བར་དགོངས་ནས་གསུངས་ནི་རེད། གཞན་བསྟན་སླ་བར་དགོངས་ནས་ཟེར། ང་ཅག་གི་འཇིག་རྟེན་འདི་ནས་བདེན་པ་རེད་བསམ་ན། ང་ཚོ་ལྷན་སྐྱེས་ཀྱི་བློ་འདིས་བདེན་པར་བཟུང་བསྡད་ཡོད་ཀྱི། རང་དང་ཕྱི་རོལ་ཡུལ་གྱི་འཇིག་རྟེན་ཐམས་ཅད་པོ་བདེན་པ་ཧྲང་ཧྲང་བོ་ཟིག་ཤར་བསྡད་ཡོད་རྒྱུ་འདི། གྲུབ་མཐའ་མཁན་པོ་རྣམས་ཀྱིས་བཟོས་པའི་རྣམ་གཞག་དེ་དག་མ་རེད་ཟེར། འཁོར་བ་མྱང་འདས་སྐུ་ཡི་རྣམ་གཞག་ལམ་གྱི་རྣམ་གཞག་དེ་བཞིན་དུ་ད་ཚངས་པ་དབང་ཕྱུག་ཁྱབ་འཇུག་ལ་སོགས་པ་གྲུབ་མཐའ་མཁན་པོ་བཟོས་པའི་རྣམས་ཀྱི་རྣམ་གཞག་དེ་དག་མ་རེད། ང་ཚོ་ལྷན་སྐྱེས་ཀྱི་བློ་འདིས་བདེན་པར་བཟུང་བའི་ཡུལ་འདི་རང་རང་འཚོ་ཞིང་གནས་པའི་འཇིག་རྟེན་འདི་བདེན་པར་བཟུང་འདུག་ནི་རེད། རང་རང་འཚོ་ཞིང་གནས་པའི་འཇིག་རྟེན་ཟེར་ན་ཆི་མོ་ཟིག་རེད་ཟེར་ན། ང་ཚོ་དབང་པོའི་ཤེས་པ་ལ་ཡུལ་ཆི་མོ་ཟིག་སྣང་འདུག་གི། དེ་ང་ཚོ་འཚོ་ཞིང་གནས་པའི་འཇིག་རྟེན་གྱི། ང་ཚོའི་ལུས་ཤེས། ང་ཚོའི་མིག་ཤེས། དབང་ཤེས། རྣ་ཤེས། ལྕེ་ཤེས་ལ་སོགས་པ་སྣང་ཐུབ་པའི་ཡུལ་འདི་ཐམས་ཅད་པོ་ང་ཚོ་འཚོ་ཞིང་གནས་པའི་འཇིག་རྟེན་གྱི། ང་ཚོའི་སྣང་དབང་པོ་འདི་དག་ལ་མི་སྣང་བའི་འཇིག་རྟེན་ཡོད་ནི་ཨེ་རེད་ཟེར་ན་100%ཡོད་ནི་རེད། ང་ཚོ་གི་ད་ལྟའི་གི་ཕྱི་རོལ་ཡུལ་གྱི་ཤེས་པ་འདི་ཐམས་ཅད་པོ་འདི་ནུས་པ་ཆི་མོ་ཟིག་ཡོད་གི་ཟེར་ན། དབང་པོ་ལ་ནུས་པ་ཆི་མོ་ཟིག་ཡོད་ན་དབང་ཤེས་ལ་ནུས་པ་དེ་མོ་ཟིག་ཡོང་དགོས་ནི་རེད། དབང་པོ་ཙི་གེ་ཟིག་འགྱུར་ན་དབང་ཤེས་འགྱུར་འགྱོ་ནི་རེད། ད་དགེ་འདུན་ཆོས་འཕེལ་གྱིས་གསུངས་ནོ་ད། མེ་ལོང་ཅུང་ཟད་འགྱུར་བས་འགྱུར་བྱེད་ཅིང་། བཞིན་རས་ཅུང་ཟད་འགྱུར་བས་འགྱུར་བྱེད་པ། མི་བརྟན་འགྱུར་བའི་སེམས་ཀྱི་གཤིས་ལུགས་འདི། མཚམས་མེད་འཇིགས་པ་ཀུན་ལས་འདས་པ་ལགས་ཀྱང་། ད་ད་ལྟའི་ང་ཚོའི་སེམས་དེ་ཟེར་ན་འདྲ་གི། ང་ཚོའི་ཤེས་པ་དེ་ཉམ་ཆུང་ཉམ་ཆུང་། ཁོ་ཐབས་སྐྱོ་བོ་སྐྱོ་བོ་ཟིག་རེད་ར། ཁོ་ཅིག་རང་ཚུགས་ཀྱི་ཐོག་ནས་གཞལ་བྱ་རྗེན་པར་རྟོགས་པའི་ནུས་པ་གང་ཡང་ཡོད་མ་རེད། ཁོ་གཞན་ཟིག་ག་རག་ལས་བསྡད་ཡོད་རྒྱུ་ཟིག་རེད། དབང་པོ་སྐྱོན་ཙི་གེ་ཙི་གེ་ཟིག་བྱུང་དུས་ན་མིག་ཤེས་ཀྱི་ཡུལ་འགྱུར་འགྱོ་ནི་རེད་ར། མིག་སེར་ར་ཆགས་འགྱོ་ནི་རེད། ཡིན་ད་མིན་གི་ད་ལྟའི་དབང་པོ་ལ་ལྟོས་ནས་མིག་ཤེས་ཀྱི་ཡུལ་སྣང་གི་ཡོད་ནི་རེད། ད་ལྟའི་དབང་པོ་ཟིག་བཞག་ན་ཞ་ལོག་ལོག་ཟིག་རེད་ར། ད་ཞ་ལོག་ལོག་ཟིག་ད་དབང་རྟེན་དབང་པོ་ཕྲ་བ་དེ་ཞ་ལོག་ལོག་ཟིག་མིན་གང་ཞིག་ད་གཟུགས་ཅན་དང་ད་ཧ་ལམ་ཧ་ལམ་ད་གཟུགས་ཀྱིས་གྲུབ་པའི་དེ་འདྲ་ཟིག་རེད་ར། དེ་འདྲ་ཟིག་ཡིན་དུས་ང་ཚོ་ཡུལ་གྱི་འཇིག་རྟེན་འདི་ད་ང་ཚོའི་སེམས་ནང་ཤིན་ཏུ་གཅེས་པར་བཟུང་འདུག་ནི་རེད། ད་ང་ཚོ་ལ་སྣང་བའི་ཡུལ་གྱི་འཇིག་རྟེན་འདི་ན་རི་ར་བ་ཁང་ཁྱིམ། ཡ་ད་དགོན་པ་ཟེར་ན་འདུ་ཁང་། ད་ལྷ་ཁང་གསེར་ཁང་ལ་སོགས་པ་གང་ལྟར། ཡ་མྱི་སོ་སོའི་གྲོགས་པོ་དགའ་ཉེ་སྤུན་མཆེད་འདི་འདྲའི་གི་རྣམ་གཞག་མང་བོ་ཟིག་ང་ཚོ་སྣང་བའི་ཡུལ་གྱི་འཇིག་རྟེན་འདི་ནང་ང་ཚོའི་བློ་ཡིས་འདི་འདྲའི་གི་རྣམ་གཞག་མང་བོ་ཟིག་བྱས་ན། རྣམ་གཞག་དེའི་ནང་ང་ཚོ་འཚོ་ནི་འགྱོ་འདུག་ནི་རེད། རྣམ་གཞག་དེའི་ནང་ནས་ང་ཚོའི་དགའ་སྐྱོ་ཆགས་སྡང་གི་ཚོར་བ་ད་རྒྱུན་མར་སྤེལ་ནི་འགྱོ་འདུག་ནི་རེད། གལ་ཏེ་རྣམ་གཞག་འདི་ཐམས་ཅད་པོ་རྫུན་པ་སྒྱུ་མ་ལྟ་བུ་ཟིག་སྣང་ནི་དེའི་ཧར་ནང་ནས་དངོས་གནས་དྲང་གནས་ལྟ་ཐུབ་མཁན་ཟིག་གི་ཞིག་དེ་ཟིག་གི་ཅག་གི་ཞ་ཡི་ཚེ་སྲིད་འདུག་ནོ་100%ཡིན་ནི་རེད་ར། ང་ཚོ་རང་གི་བློས་ང་ཚོ་རང་གི་སྒྱུ་མའི་དྲ་བ་ཆེན་པོ་ཟིག་བཟོས་ནི་དེའི་ནང་རྩེད་མོ་རྩེས་བསྡད་འདུག་ནི་རེད། ད་ད་ལྟ་ང་ཚོ་དེ་འདྲའི་གི་རྟོགས་པ་ཆེན་མོ་འཚོ་མ་ཐུབ་དུས་ང་ཚོ་ངེས་པར་དུ་རོལ་རྩེད་འདིའི་ནང་ནས་འདུག་བསྡད་ནི་རེད། ད་རོལ་རྩེད་འདི་ལས་འདའ་ཐབས་ཡོད་མ་རེད། ད་གནས་སྐབས་ལ། དེ་ཡིན་སོང་དུས་ད་བདེན་པར་སྣང་ནི་ད་ང་ཚོ་བདེན་པའི་ངོ་བོ་སྣ་ཚོགས་སྣང་ནི་ཆགས་སྡང་གི་རྟོག་པ་སྣ་ཚོགས་སྐྱེ་བའི་གཞི་དེ་དེ་ཆ་ག་རེད་ཟེར། དེ་ཆ་ག་རེད་མི་གྲུབ་མཐའ་མཁན་པོ་རྣམས་ཀྱིས་བཟོས་པའི་རྣམ་གཞག་དེ་དག་མ་རེད། ད་དེ་རྣམས་ཀྱིས་བཟོས་པའི་མིན་མི་ཤེས། ད་གྲུབ་མཐའ་མཁན་པོ་དག་གིས་འཆད་ཀྱིན་པའི་རྣམ་གཞག་དེ་དག་མ་རེད། འཁོར་བ་མྱ་ངན་ལས་འཁོར་བ་བདེན་པར་གྲུབ་པ་ཡིན་མིན། མྱ་ངན་ལས་འདས་པ་བདེན་པར་གྲུབ་པ་ཡིན་མིན་དེ་གཙོ་བོ་མ་རེད་ཟེར། གཙོ་བོ་བདེན་པར་གྲུབ་མ་གྲུབ་དེ་ང་ཚོའི་གི་དབང་པོའི་ཤེས་པས་མིག་གིས་མཐོང་ཐུབ་ཀྱི། ལག་པས་རེག་ཐུབ་ཀྱི། སྣ་ཡིས་ཚོར་ཐུབ་ཀྱི་གི་ཕྱི་རོལ་གྱི་གཟུགས་ཅན་རགས་པ་དང་གཞན་དབང་གི་ཆོས་འདི་ཐམས་ཅད་པོ་རེད་ཟེར། བདེན་པའི་ངོ་བོ་སྐྱེ་སོགས་མཐའ་བཀག་ཅིང་ཟེར། གྲུབ་མཐའ་འོག་པ་རྣམས་ཀྱིས་བདེན་པའི་ངོ་བོར་འཛིན་རྒྱུ་བོ་དེ་འདི་དག་རེད་ཟེར། སློབ་དཔོན་ཀླུ་སྒྲུབ་ཀྱིས་ཐོག་མར་འདི་དག་བཀག་ནི་རེད། འདི་དག་བཀག་ན་གཞན་རྣམས་བསྟན་སླ་བར་དགོངས་ནས་ཟེར་ནི་རེད། ད་འདི་བཀག་ན་འདིའི་ཐོག་བདེན་ཞེན་ལྡོག་མི་ཐུབ་ནི་རེད་མིན། འདིར་བདེན་ཞེན་ལྡོག་ཐུབ་དུས་གཞན་པ་བདེན་ཞེན་ལྡོག་རྒྱུ་རྩ་ནི་རེད། ད་གི་མགོན་པོ་ཀླུ་སྒྲུབ་ཀྱིས་ཐོག་མར་ཆི་ཟེར་ནི་རེད་གོ། མཐའ་བཞི་སྐྱེ་བ་དེ་མྱུ་གུའི་ཐོག་བཀག་ནི་རེད། ད་མཐའ་བཞི་སྐྱེ་བ་མྱུ་གུའི་ཐོག་བཀག་ཁྱེར་ཡོང་དུས་ན་དེ་སངས་རྒྱས་བསྐྱངས་ཀྱི་དགོངས་པ་ཟིག་བྲལ་ནི་རེད་ར། སངས་རྒྱས་བསྐྱངས་གི་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་དེ་བྲལ་ནི་རེད། མཐའ་བཞི་སྐྱེ་བ་བཀག་དུས། མཐའ་བཞི་སྐྱེ་བ་བཀག་ནི། མཐའ་བཞི་སྐྱེ་བ་ཟེར་རྒྱུ་བོ་དེ། བདག་ལས་སྐྱེ་བ། གཞན་ལས་སྐྱེ་བ། གཉིས་ཀ་ལས་སྐྱེ་བ། རྒྱུ་མེད་ལས་སྐྱེ་བ་རེད། དེ་རྒྱ་གར་ལ་དེ་ལྟ་ལུགས་མི་འདྲ་བཞི་བོ་འཛིན་པའི་གྲུབ་མཐའ་རྒྱ་གར་ན་ཡོད་དོ་ནི་རེད། རྒྱ་གར་ཟེར་རྒྱུ་བོ་དེ་གྲུབ་མཐའ་སྣ་ཚོགས་པ་ཟིག་རེད་ར། འདྲ་མི་འདྲ་ཡོད་ནི། བློ་ཡུལ་ལས་འདས་པ་ཟིག་རེད། གནའ་དུས་དེ་འདྲ་རེད། ད་ལྟའང་དེ་འདྲ་རེད། དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་ཐང་གི་ནང་ན་བཟང་ངན་གྱི་མཐའ་གཉིས་ལ་གནས་པ་གསུངས་ནི་རེད། རྒྱ་གར་ཟེར་རྒྱུ་བོ་དེ་དེ་མོ་ཟིག་རེད་ཟེར། ད་ལྟ་ཡང་རྒྱ་གར་ལ་ཡུལ་སྐོར་ར་འགྲོ་མཁན་དང་རྒྱ་གར་ལ་ལྟད་མོ་ལ་འགྲོ་མཁན་ཐམས་ཅད་ད་རྒྱ་གར་གྱི་གནས་སྟངས་དེ་ཆི་མོ་ཟིག་རེད་ཟེར་དུས། ད་ལྟ་བློ་ཡུལ་ལས་འདས་པ་ཟིག་རེད་ཟེར་ནོ། ལན་མང་ཆེ་བ་ཟིག་གི་དེ་མོ་ཟིག་རེད་ཟེར། གང་རེད་ཟེར་ན། ད་འདྲ་མི་འདྲ་ཟིག་ཡོད་ཆེ་སོང་ཟེར་གོ་ནོ་རོ། བཟང་ངན་གྱི་མཐའ་འདྲ་མི་འདྲ་ཡོད་ཆེ་སོང་། ཁྱོད་རྒྱ་གར་སྟོབས་འབྱོར་ཆེ་གི་ཟེར་གོ་ནི་རེད་ན། ཆེ་ཟེར་གོ་ནི་རེད། ད་རྒྱ་གར་གི་གྲོང་ཁྱེར་ཐམས་ཅད་གི་རྨང་གཞི་འཛུགས་སྐྲུན་ཞན་ནོ་ད། མྱི་ཐམས་ཅད་གི་གཙང་སྦྲ་མི་ཡག་ནོ་ད། ལམ་ལ་སོགས་པ་ལས་ནོ་ཐམས་ཅད་པོ་སྐྱོ་ནོ་བཏང་ནས་སྟོབས་འབྱོར་ཆེ་གི་ཟེར་མི་ཐུབ་ནི། ཡང་མི་ཆེ་གི་ཟེར་གོ་ནི་རེད། ད་རྒྱ་གར་གི་སྟོབས་འབྱོར་ཆེ་ནི་གི་འབྱོར་ལྡན་ཐམས་ཅད་པོ་འཛམ་གླིང་གི་ཕྱུག་པོ་མཐོན་པོ་གི་གྲས་དུ་ཚུད་དོ་ནི། རྒྱ་གར་གི་ཆ་སྙོམས་གི་དཔལ་འབྱོར་གི་འཕེལ་ཚད་འདི་ཟེར་ན་ཧ་ལས་པ་ཟིག་གི་ཚད་ད་རྒྱག་གི་ཡོད་ནི་དེ་འདྲ་ཟིག་རེད་ད་གོ། ཡང་ད་རྒྱ་གར་ཤེས་རིག་མ་དར་ཟིག་ཟེར་གོ་ནི་རེད་ད། གནའ་བོའི་ལྟ་གྲུབ་འདི་མོ་ཟིག་གི་འབྱུང་ཁུངས་ཡིན་པར་མ་ཟད། ད་ལྟ་ཡིན་ནའང་ལྟ་གྲུབ་ཀྱི་རྣམ་གཞག་ཐོག་ནས་ཨའིན་སི་ཊན་གྱི་ལྟ་གྲུབ་དེ་ཚོའི་རྒྱུན་འཛིན་མཁན་གྱི་མཁས་པ་གྲགས་ཅན་རྒྱ་གར་གྱི་ནང་ན་ཆ་རེ་ཡོད་གི་ར། ཚན་རིག་གི་ཐོག་ནས་འདི་ཟེར་ན་མཉེན་ཆས་ལས་དགོས་ན་འཛམ་བུ་གླིང་གི་ཐོག་ནས་ཨ་མི་རི་ཀའི་འཕྲོ་རྒྱ་གར་རེད། ད་དངོས་ཡོད་གནས་ཚུལ་རེད་ད་ལྟ། ཡ་ད་རྒྱ་གར་ཤེས་རིག་ཤིན་ཏུ་དར་དོ་གི་ཟེར་གོ་ནི་རེད། ད་རྒྱ་གར་ན་ཡི་གེ་མི་ཤེས་ནི་ཡིག་རྨོངས་ཟིག་ཞིག་མང་ནོ། འོས་འདེམས་འཕངས་དུས་ན་མྱིང་འབྲི་མི་ཤེས་ཡ། ལག་པ་གཡས་དང་ལག་པ་གཡོན་གཉིས་ཀ་བཀྱག་ན། གཡས་ས་བཞག་དུས་ཚོགས་པ་འདི་ས་བཀྱག་ནས། གཡོན་ས་བཞག་དུས་ཚོགས་པ་འདི་ས་བཀྱག་ནས་ཟེར། དེ་མོ་ཟིག་དོ་ནི་བཟང་ངན་གྱི་མཐའ་གཉིས་ལ་གནས་དོ་ནི། རྒྱ་གར་གི་མྱི་སྐྱོ་བོ་ཉམ་ཆུང་བོ་གཟུགས་བཙོག་ནོ་ཟིག་རིག་ན་ཤིན་ཏུ་ཉམ་ཆུང་བ་དངོས་གནས་དྲང་གནས་གི་བལྟས་ན་སྙིང་རྗེ་ཤོར་གི་འདུག་ཅིག་དེ་འདྲའི་གི་ཡིན་ནི། ཡང་མྱི་གཟུགས་པོ་ཉམས་ཆེན་པོ་ད་དེ་ན་གཟུགས་ཆབ་སྲིད་གི་ཐོག་ནས་ཡིན་ན་ཨེ་ཤ་ཡའི་ནང་ནས་དངོས་གནས་དྲང་གནས་གི་རྒྱ་གར་ད་ཨ་རབ་ད་འདི་གི་མྱི་འདི་ཆ་ག་གཟུགས་ཆབ་སྲིད་གི་ཐོག་ནས་ཡིན་ན་ཧ་ལས་པ་རེད། ཨོ་དེ་འདྲ་ཟིག་རེད་ཟེར། ད་གང་ལྟར་གང་ན་ད་ཆི་ཟིག་གོ་ནི་རེད་གོ། གནའ་བོའི་དུས་སུ་ཡིན་ན་རྒྱ་གར་ལ་ཆོས་ཀྱི་ཐད་ནས་འདྲ་ཟིག་ཡིན་ན། ད་མཐའ་གཅིག་ཏུ་ཆོས་ལ་དད་པ་མེད་ནས་ཆོས་རྩ་བ་ཉིད་ནས་ཁས་མི་ལེན་མཁན་གྱི་རྒྱང་འཕེན་པའི་གྲུབ་མཐའ་ལྟ་བུ་ཡང་ཡོད་ནི་རེད་ར། ཡང་ཆོས་ཀྱི་དོན་དག་མཐའ་མཐའ་ལྷུང་ན་དཀའ་ཐུབ་སྤྱད་ན་རང་གིས་རང་གསར་བྱུང་གི་ཟས་སྤྱོད་ན་རང་གིས་རང་མྱེ་སྲེག་ཁྱོ་བོ་ཤི་སོང་ན་ད་དེའི་ཐོག་ཁ་ན་རང་གི་དེ་ཡིན་གཅིག་མིན་གཉིས་མཐོ་རིས་ཀྱི་ཞིང་ང་འགྱོ་དགོས་ཟིག་རྒད་མོ་རྒད་པོ་ཤི་སོང་ན་མྱེ་ནང་ང་ལྕེབས་ནི་ད་མྱེ་སྲེག་རྒྱུ་ལ་སོགས་པ། དད་པ་གི་ཐད་ནས་ཡང་དེ་འདྲའི་མཐའ་ལྷུང་དོ་ནི། མེད་པའི་མཐའ་ནས་ཡང་མཐའ་ལྷུང་དོ་ནི། དེའི་བར་ན་གནས་པ་ཡང་ཡོད་ནི། རྒྱ་གར་ཟེར་རྒྱུ་དེ་དེ་འདྲའི་མཐའ་ཡས་པ་ཟིག་རེད་ཟེར། དེ་འདྲའི་མཐའ་ཡས་པ་ཟིག་ཡིན་ན་གི་དཔེར་ན་མྱི་གི་སྐྱེ་ཚུལ་གཅིག་པུའི་སྟེང་ནས་འདི་ཟིག་ཡིན་ན། བདག་ལས་སྐྱེ་བ། གཞན་ལས་སྐྱེ་བ། གཉིས་ལས་སྐྱེ་བ། རྒྱུ་མེད་ལས་སྐྱེ་བ་ཟེར་ན་འདི་ཐམས་ཅད་པོ་འདི་མོ་ཚིག་ཐུང་ཐུང་ཏག་ཏག་རེད། ད་ཁུར་གི་ལྟག་ག་དེ་སོང་ན་ལྟ་གྲུབ་ཀྱི་རྣམ་གཞག་པོ་ཏི་ཏག་ར་ཚིག་ཆོག་པ་ཏག་ཏག་རེད། རང་ལུགས་དེ་དག་འཛིན་མཁན་གྱི་ནང་ནས། དེའི་ནང་ནས་བདག་ལས་སྐྱེ་བ་ཟེར་གི་འདུག་རྒྱུ་འདི་འགོག་ཡུལ་གྱི་ཕྱོགས་སྔ་སུ་རེད་ཟེར་ན་གྲངས་ཅན་པ་རེད་ར། གྲངས་ཅན་པ་ཟེར་ན་རྒྱ་གར་ནས་གྲུབ་མཐའ་ཆེན་པོ་ཟིག་རེད། ང་ཚོའི་སྣང་ངོ་སངས་རྒྱས་ཆོས་ལུགས་ཤིན་ཏུ་གྲུབ་མཐའ་ཆེན་པོ་ཟེར་ན་གྲངས་ཅན་པ་ཟེར་གི་ཆུང་ཆུང་ཟིག་སྣང་གི་ཡོད་ནི་རེད་ད། རྒྱ་གར་གི་གལ་ཏེ་སློབ་དཔོན་སངས་རྒྱས་བསྐྱངས་དང་འདི་ཡར་མར་གི་རྩོད་པ་རྒྱག་གོ་ནི་སྐབས་ང་ཚོ་རྒྱ་གར་བུད་འགྱོ་ཁ་ཡིན་ན། དེ་ལ་ཁས་ལེན་མཁན་ཁས་ལེན་པའི་གི་མྱི་གྲངས་གི་སྟེང་ནས་བསྡུར་ན་ང་ཚོ་ལས་གྲངས་ཅན་ལྡབ་མང་བོ་གི་ལྷག་པོ་ཡོད་ནི་རེད་ར། ཕྱི་རོལ་པའི་གྲུབ་མཐའ་དེ་རྒྱ་གར་གྱི་སྲོལ་རྒྱུན་གྱི་གྲུབ་མཐའ་གཙོ་བོ་རེད། ནང་པ་སངས་རྒྱས་པའི་གྲུབ་མཐའ་དང་གཅེར་བུ་པའི་གྲུབ་མཐའ་གཉིས་ཀ་དེའི་སྲོལ་རྒྱུན་གྱི་གྲུབ་མཐའི་ཆུ་བོ་ཆེན་པོའི་རྩིབ་ཀྱི་ཆུ་ཕྲན་གཉིས་རེད། དེ་ང་མྱི་གྲངས་ཀྱི་ཐོག་ནས་བཤད་ནས་མགོ་མ་ལྟ་བའི་ཟབ་ཚད་ཀྱི་ཐོག་ནས་བཤད་ནི་མིན། དད་པ་བྱེད་མཁན་གྱི་ཐོག་ནས། དེ་ཡིན་སོང་ན་གང་ལྟར་བདག་ལས་སྐྱེ་བ་ཟེར་ས་བོ་དེ་གྲངས་ཅན་པ་ཟེར་རྒྱུ་དེས་ཁས་ལེན་གི་ར། དེའི་གྲངས་ཅན་ན་བདག་ལས་སྐྱེ་བ་དེ་འགོག་དུས་ན་མགོན་པོ་ཀླུ་སྒྲུབ་ཀྱིས་བཀག་ནོ་དེ་འདི་རེད་འགོག་དགོས་ནི་རེད་ཟེར། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཅིག་གསུངས་དུས་སངས་རྒྱས་བསྐྱངས་ཀྱིས་ཁྱེད་ཀྱིས་གསུངས་ནོ་དེ་ཏག་ཏག་བསྡད་མེད་གི་ཟེར་ནི་ད་ལེགས་ལྡན་འབྱེད་ཀྱིས་རྩོད་པ་རྒྱབ་པ་རེད། དེ་སོང་ན་ད་སངས་རྒྱས་བསྐྱངས་དང་ལེགས་ལྡན་འབྱེད་གཉིས་ཀའི་བདེན་པའི་ངོ་བོ་སྐྱེ་སོགས་འགོག་པ་གཉིས་ཀ་གཅིག་མཚུངས་ཡིན་ནི་རེད། གཉིས་ཀ་གཅིག་མཚུངས་ཡིན་ནི་རེད་ད། གྲངས་ཅན་ལ་གནོད་པ་བརྗོད་སྟངས་ཀྱི་སྟེང་ནས་ད་གཉིས་ཀ་མི་འདྲ་བ་གཉིས་ཡ་ལོག་སོང་བ་རེད། ད་ལྟ་གི་ཁྱེད་ཀྱིས་ཆི་ཟིག་གོ་ནི་རེད་གོ། ཅུང་ཟད་ཅུང་ཟད་ཙི་ལྟ་གྲུབ་ཀྱི་སྐོར་མ་བཤད་ད་འདི་ནས་མར་འགྱོ་མི་ཐུབ་ནི་འདྲ་ཟིག་རེད་ར། ད་ཁོང་རིག་གི་འདིའི་ནང་ན་གསུང་དུས་ན་ལྟ་གྲུབ་ཏག་ཏག་སྦྱར་བཞག་གོ་གི་ར། དེ་སོང་ན་ད་བདག་ལས་སྐྱེ་བ་ཟེར་གི་འདུག་རྒྱུ་བོ་དེ་ཆི་ཟིག་གི་མྱིང་བདག་ལས་སྐྱེ་བ་ཟེར་ནི་རེད། ཅིའི་ཕྱིར་བདག་ལས་སྐྱེ་བ་དེ་འགོག་དགོས་ནི་རེད་ཟེར་ན། བདག་ལས་སྐྱེ་བ་ཟེར་གི་འདུག་རྒྱུ་བོ་དེ་འདུ་བྱེད་ཀྱི་ཆོས་རྣམས་ཀྱི་གྲུབ་ཚུལ་གསུང་གི་ཡོད་ནི་རེད། འདུ་བྱེད་ཀྱི་ཆོས་རྣམས་ཀྱི་གྲུབ་ཚུལ་དེ་ཆི་མོ་ཟིག་རེད་ཟེར་ན། འདུ་བྱེད་གང་དང་གང་ཡིན་ན་ཁོ་རྒྱུའི་དུས་སུ་ཁོ་ཡོད་ནི་རེད། ཁོ་ཡོད་ནི་རེད། ད་ཁོ་མངོན་པ་མི་གསལ་བའི་ཚུལ་དུ་ཡོད་ནི་རེད། ཁོ་རྐྱེན་གྱི་དབང་གིས་མངོན་པ་གསལ་བ་ལོག་སོང་ན་འཇིག་རྟེན་ན་སྐྱེ་བོ་རྣམས་ཀྱིས་འདི་སྐྱེས་བཞག་ཐལ་ཟེར་ནི་མི་དོན་གྱི་ཁུར་ཀ་ཡོད་ནི་རེད། དཔེ་ཟིག་བཞག་ན་གི་ཁྱེད་ཀྱིས་ཆུ་ཅི་ཙམ་དཀྲུགས་ཀྱང་ནང་ནས་མར་འབུད་རྒྱུ་ཡོད་ནི་མ་རེད། འོ་མ་དཀྲུག་ཙིག་གི་ནང་ནས་མར་འབུད་རྒྱུ་ཡོད་ནི་རེད། རྒྱུ་མཚན་ཆི་ཟིག་རེད་ཟེར་ན། འོ་མ་དང་ཆུ་གཉིས་ཀྱི་ནང་ན་མར་ཡོད་མེད་ཀྱི་ཁྱད་པར་ཡོད་ནི་རེད། འོ་མའི་གནས་སྐབས་མར་ནང་ང་ཡོད་ཡོད་ནི་རེད། ད་འོ་མ་མ་དཀྲུགས་ན་མར་དེ་ལྷང་ང་ཐོན་ནི་མ་རེད། ཁོ་གསལ་བར་འཛིན་ནི་མ་རེད་དེ་ཟེར་གི་རེད། རེད། ད་གྲངས་ཅན་གི། དབུ་མའི་ནང་མར་ཡོད་ནི་རེད། ཆུ་གི་ནང་མར་ཡོད་ནི་མ་རེད། དེའི་རྐྱེན་གྱིས་དབུ་མའི་ནང་ནས་མར་མངོན་པ་མི་གསལ་བ་ནས་གསལ་བར་བཤད་རྒྱུ་ཡོད་ནི་རེད། ཆུའི་ནང་ནས་མངོན་པ་མི་གསལ་བ་ནས་གསལ་བར་བཤད་རྒྱུ་ཡོད་མ་རེད། ད་བདག་ལས་སྐྱེ་བ་ཟེར་དུས་ཆི་ཟིག་རེད་ཟེར་ན། དབུ་མའི་ནང་གི་མར་ཟེར་ར་ཐོན་རྒྱུའི་མར་དེ་ཁོ་རང་ལས་ཐ་དད་པ་ཟིག་ནས་སྐྱེ་བ་མ་རེད་ཟེར། ཁོ་ཁུར་ཀ་རྣམ་པ་གཞན་ཟིག་གི་སྟེང་ནས་དབུ་མའི་ནང་གནས་བསྡད་ཡོད་ནོ་དེ་ཟེར་ར་ཇེ་གསལ་ར་ཟིག་བུད་སོང་དུས་ད་ཁོ་བདག་ལས་སྐྱེ་བ་རེད། བདག་གི་རང་བཞིན་ནས་སྐྱེ་བ་རེད་ད་གསུངས་པ་རེད། དེར་མ་ཟད་དཔེ་འཇོག་པ་ཡིན་ན། མྱུ་གུ་ལྟ་བུ་ས་བོན་ལྟ་བུ་ཟིག་གི་ཐོག་ཆུ་ལུད་དྲོད་གཤེར་མང་བོ་ཚོགས་ཁྱེར་འོང་ན་འབྲས་བུ་མྱུ་གུ་སྐྱེ་བ་ཟེར། འབྲས་བུ་མྱུ་གུ་སྐྱེས་ན་ཁྱོད་མྱུ་གུའི་ཐོག་ནས་འདི་ཆུ་རེད། འདི་ལུད་རེད། འདི་རླུང་རེད་ཟེར་ནས་སོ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 ་འབྱེད་རྒྱུ་ཨེ་ཡོད། སོ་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 འབྱེད་རྒྱུ་ཡོད་མ་རེད། སོ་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 འབྱེད་རྒྱུ་མེད་ད། འབྲས་བུའི་དུས་སུ་ངོ་བོ་བདག་ཉིད་གཅིག་ཏུ་འདྲེས་བསྡད་ཡོད་ནོ་འདི་རྒྱུའི་དུས་སུ་ཁོ་ཚོ་ནང་ཕན་ཚུན་བདག་ཉིད་གཅིག་ཡིན་ནི་རྟགས་རེད། སྐབས་དེའི་རྒྱུའི་དུས་སུ་ས་བོན་དང་ཆུ་ལུད་དྲོད་གཤེར་ལ་སོགས་པ་ནང་ཕན་ཚུན་བདག་ཉིད་ཐ་དད་པར་གནས་བསྡད་ཡོད་ན། ཁོ་ག་དུས་ཡིན་ན་བདག་ཉིད་ཐ་དད་པ་གཉིས་ཐ་དད་པ་ཆ་ཚང་བདག་ཉིད་གཅིག་ཏུ་འདྲེས་རྒྱུ་ཡོད་མ་རེད། འབྲས་བུའི་སྟེང་དུ་བདག་ཉིད་ཐ་དད་པ་གནས་དགོས་པ་རེད་དེ། འབྲས་བུའི་གནས་སྐབས་སུ་ངོ་བོ་གཅིག་ཏུ་ཆགས་བསྡད་པ་དེ་རྒྱུའི་དུས་སུ་ངོ་བོ་གཅིག་ཡིན་པའི་རྟགས་རེད། དེ་རྒྱུ་ནང་ཕན་ཚུན་ངོ་བོ་གཅིག་ཡིན་པར་མ་ཟད་རྒྱུ་འབྲས་གཉིས་ཀ་ཡང་ངོ་བོ་གཅིག་ཡིན། འདི་དག་ཐམས་ཅད་པོ་རྣམ་འགྱུར་ཙམ་ཡིན་མཐར་སྤྱི་གཙོ་བོ་གཅིག་གི་རང་བཞིན་ན་གཅིག་ཡིན་དག་གསུང་དགོས་པ་རེད་ར། དེ་ཡོད་སོང་དུས་ད་རང་ལུགས་ལ་དེ་རྩ་བ་ཉིད་ནས་འཐད་ནི་མ་རེད་ཟེར། ད་གྲངས་ཅན་ན་དྲི་བ་བཀོད་ནི་རེད། མྱུ་གུ་དེ་མངོན་པ་མི་གསལ་བ་ནས་མངོན་པ་གསལ་བར་ཆགས་གི་ཟེར་ནོ། མངོན་པ་གསལ་བར་ཆགས་གི་ཟེར་ནོ་དེ་དབྱིབས་ཁ་དོག་རྣམ་པ་མི་འདྲ་བ་ཐོན་འཇོག་ནོ་དེ་མངོན་པ་གསལ་ཟེར་ནི་ཨེ་རེད། ད་དེ་མངོན་པ་གསལ་ཟེར་ནི་ཡིན་ན། མངོན་པ་གསལ་ཟེར་ནི་རེད། དེ་ཕལ་ཆེར་ཁོང་ཚོས་ཡང་མངོན་པ་གསལ་རེད། མངོན་པ་གསལ་བར་ཆགས་སོང་ནོ་དེ་དག་ལྷང་བ་ཆགས་ནོ། ད་ས་བོན་ལས་ཐ་དད་པའི་དབྱིབས་དང་ཁ་དོག་ལ་སོགས་པའི་རྫས་ཀྱི་རྣམ་པ་འདི་དག་ཐོན་འཇོག་པ་འདི་མངོན་པར་གསལ་བའི་དོན་དུ་ཁས་ལེན་གི་རེད་ར། དེ་ནས་ཕ་ཧ་ར་དྲི་བ་ཡིན་ནི་རེད། འོ་ན་མྱུ་གུ་ཟེར་རུང་མྱུ་གུའི་དབྱིབས་དང་མྱུ་གུའི་ཁ་དོག་དང་མྱུ་གུའི་རྣམ་པ་དང་མྱུ་གུའི་ཡང་ལྕི་དང་འདི་འདྲའི་རྫས་མང་བོ་ལྷན་ཅིག་ཏུ་ཚོགས་པའི་རྣམ་པ་ཞིག་ལ་མྱུ་གུ་ཟེར་བཏགས་ནོ་མིན་ན་ད་ཧར་ནང་ན་མྱུ་གུ་ཟེར་རྒྱུ་ཟིག་ཡོད་ནི་རེད་ཟེར། ད་ཧར་ནང་ན་མྱུ་གུ་འཇོག་ཁག་པོ་རེད་ར། གལ་ཏེ་འདི་དག་མྱུ་གུ་ཡིན་ན་ཁྱོད་མངོན་པ་མི་གསལ་བའི་ཚུལ་དུ་ཡོད་ཟེར་གི་འདུག་རྒྱུ་ཡང་མྱུ་གུའི་ཁ་དོག་དང་དབྱིབས་དང་རྣམ་པ་འདི་དག་ཡོད་ཟེར་ནི་ཨེ་ཡིན་ཟེར། དེ་ནས་ད་རུང་དྲི་བ་ཟིག་བཀོད་ནི་རེད། དེ་དྲི་བ་དང་པོ་རེད་ར། ད་རུང་དྲི་བ་ཆི་ཟིག་བཀོད་ནི་རེད་ཟེར་ན། ད་ན། མྱུ་གུ་འདི་ཡོད། མྱུ་གུ་ཡོད་དང་མེད་ཀྱི་རྣམ་གཞག་འདོད་པའི་སྐབས་ཡོད་ཟེར་རྒྱུ་དེ། མྱུ་གུ་རྒྱུད་ནས་སྐྱེས་བཞག་ནོ་གི་ཧར་ནང་ན་མྱུ་གུ་ཡོད་སྟངས་ཟིག་ཨེ་ཡོད་ཟེར། མྱུ་གུ་ལ་སྐྱེས་པ་ལ་མྱུ་གུ་ཟེར་ཐ་སྙད་འདོགས་རྒྱུ་མ་གཏོགས་མ་སྐྱེས་ཡ་ཡོད་སྟངས་ཟིག་ཨེ་ཡོད་ཟེར། འདུ་བྱེད་ཀྱི་ཆོས་ཟིག་ཁུར་ཀ་ཡོད་ཡོད་ནི་རེད། ད་སྐྱེས་སྐྱེས་ཡོད་ནི་མ་རེད་ཟེར་ན་མ་སྐྱེས་ཡོད་སྟངས་ཟིག་ཡོད་ན། ད་རྣམ་གཞག་ཐམས་ཅད་འཆོལ་འགྱོ་གི་ཟེར། ད་མྱུ་གུ་སྐྱེས་ནས་ཁོའི་མྱུ་གུ་ཡོད་སྟངས་དེ་མྱུ་གུ་སྐྱེས་ནས་འཇོག་རྒྱུ་མ་གཏོགས་གཞན་པ་མེད་ག་ཟེར། མྱུ་གུ་སྐྱེས་ནས་འཇོག་རྒྱུ་ཡིན་ན་རྒྱུའི་དུས་སུ་མྱུ་གུ་ཡོད་ཟེར་ནོ་དང་རྒྱུའི་དུས་སུ་མྱུ་གུ་སྐྱེས་ཟེར་ནོ་གཉིས་ཀ་ཕལ་ཆེར་དོན་གཅིག་ཏུ་ཁས་བླངས་རེད། གལ་ཏེ་ཁྱོད་རྒྱུའི་དུས་སུ་མྱུ་གུ་སྐྱེ་བར་ཁས་ལེན་པ་ཡིན་ན་མྱུ་གུ་སྐྱེས་ཟིན་པ་སླར་ཡང་སྐྱེ་ནི་ར། སྐྱེས་ཟིན་པ་སླར་ཡང་སྐྱེ་ན་སྐྱེ་བ་ཐུག་མེད་དུ་ཐལ་འགྱོ་ནི་རེད་དོ་གསུངས། ད་རུང་མྱུ་གུ་དང་མྱུ་གུའི་ས་བོན་གཉིས་ཀ་ཁྱོད་ངོ་བོ་གཅིག་ཏུ་ཁས་ལེན་གི་ཡོད་གི། མྱུ་གུ་དང་མྱུ་གུའི་ས་བོན་གཉིས་ཀ་ངོ་བོ་གཅིག་ཡིན་ན་དེ་གཉིས་ཀ་རྫས་གཅིག་ཡིན་དགོས་ནི་རེད་ཟེར། འདུ་བྱེད་ཀྱི་ཆོས་ལ། དེ་གཉིས་ཀ་རྫས་གཅིག་ཡིན་ན་དེ་གཉིས་ཀྱི་དབྱིབས་དང་ཁ་དོག་དང་རྣམ་པ་ཐམས་ཅད་སྒོ་ཀུན་ནས་གཅིག་ཡིན་དགོས་ནི་རེད། རྒྱུ་མཚན་ཅིའི་ཕྱིར་ཟེར་ན་འདི་གཉིས་ཀ་ཆ་དང་ཆ་ཅན་གྱི་ངོ་བོ་གཅིག་དང་མ་རེད། ཁྱབ་བྱ་ཁྱབ་བྱེད་ཀྱི་ངོ་བོ་གཅིག་དང་མ་རེད། སྔ་ཕྱི་ཐ་དད་པའི་ཆོས་གཉིས་ཆོས་ངོ་བོ་གཅིག་པ་ཁས་ལེན་གྱི་ཡོད་དུས་ན། དེ་ཡིན་ན་ད་འདི་གཉིས་ཀ་ཆ་དང་རྣམ་པ་ཐམས་ཅད་ནས་གཅིག་པ་མ་གཏོགས་གཞན་པ་འཇོག་མི་ཤེས་པ་རེད་གསུངས་ཡོད། ད་དེ་འདྲའི་གི་རྩོད་པ་རྩོད་ལན་མང་བོ་ཟིག་གི་སྟེང་ནས་བདག་ལས་སྐྱེ་བ་ཟེར་རྒྱུ་དེ་བཀག་ནི་རེད་ལ། བདག་ལས་སྐྱེ་བ་ཟེར་རྒྱུ་བཀག་ནི་རེད། ད་དེ་ངོ་ཚིག་སླ་མོ་ཡིན་ཟེར་ར་བཤད་ནོ་མ་གཏོགས། ད་དེ་དབུ་མ་འཇུག་པ་དང་དེ་ནས་ད་རྩ་བ་ཤེས་རབ་ལ་སོགས་ནས་དེ་སྐོར་ར་ད་ཚིག་ཚོགས་མང་མང་གསུངས་ནི་རེད་ར། ད་དབུ་མ་འཇུག་པའི་རང་འགྲེལ་དེ་སོང་ན་དེ་ཤིན་ཏུ་རྒྱས་པོ་རེད། ད་འདི་མྱུ་གུའི་ཐོག་སྦྱར་རྒྱུད་ཀྱི་ཐོག་སྦྱར་གོ་ནི་རེད། ད་འདི་སུ་ར་སྦྱར་བཞག་དུས་ང་ཚོའི་རྒྱུད་ལ་རྟོགས་པ་སྐྱེ་སར། ང་ཚོའི་བཅིངས་གྲོལ་གྱི་རྣམ་གཞག་ཐམས་ཅད་པོའི་ཐོག་ཧ་ར་སྦྱར་དུས་འདི་རྣམ་གཞག་དེ་ཇེ་ཕྲ་ཇེ་ཕྲ་ཇེ་དཀའ་ཇེ་དཀའ་འགྱོ་ནི་རེད་ར། ད་ང་ཚོའི་ཅིག་སྤངས་རྟོགས་ཀྱི་ཡོན་ཏན་དེ་སོགས་སྦྱར་ཁྱེར་འོང་དུས་ན། ད་སངས་རྒྱས་རང་ཆས་སུ་ཡོད་མེད་ཅན་པོ་ད་ལྟ་མང་ཆེ་བ་ཟིག་གནད་དུ་བདག་སྐྱེ་གི་གནད་དེ་ཐུག་བསྡད་ནི་རེད་ད། བདག་སྐྱེ་གི་གནད་དེ་ཐུག་བསྡད་ནི་རེད་ད། ང་ཚོའི་རྒྱུད་ད་ད་ལྟ་སངས་རྒྱ་རང་གི་རིགས། ཡ་ད་ཡེ་ཤོག་ཡ་ད། གང་ལྟར་དེ་འདྲ་ཟིག་རེད་ཟེར་ད། དེ་ཡིན་དུས་འདི་མྱུ་གུའི་ཐོག་ནས་འདི་མོ་ཟིག་རྩོད་གི་ཡོད་ནི་རེད། ད་འདི་རགས་པ་ཡིན་ན་ང་ཚོའི་སྤྱི་ཚོགས་ཀྱི་ལམ་ལུགས་སྤྱི་ཚོགས་ཀྱི་བྱ་གཞག་མང་བོ་ཟིག་གི་ཐོག་སྦྱར་ན་བདག་སྐྱེ་འདོད་དང་མི་འདོད་འདི་གནད་མང་བོ་ཡོད་གི་ར། དེ་ནས་སུ་ར་སྦྱར་ཁྱེར་འོང་དུས་ན་བཅིངས་གྲོལ་གྱི་རྣམ་གཞག་སྦྱར་ན་ད་འཁོར་འདས་ཀྱི་དོན་ན་སྦྱར་ན་ཡང་འདི་གནད་ཚིག་མང་བོ་ཟིག་ཡོད་གི། ཡོད་ན་ད་སློབ་དཔོན་སངས་རྒྱས་བསྐྱངས་གིས་གྲངས་ཅན་པ་འདི་ཞིག་དགག་གྲངས་ཅན་པ་འདི་དགག་པ་དེ་བརྒྱབ་དུས་ན་ལེགས་ལྡན་འབྱེད་ཀྱིས་སློབ་དཔོན་སངས་རྒྱས་བསྐྱངས་ཁྱོད་འདི་དགག་པ་ཡག་པོ་ཟིག་ཐང་མེད་གི། ཁྱོད་ཕ་རོལ་པོ་རྩ་བ་ཉིད་ནས་འགོག་ཐུབ་མེད་གི་དེ་ཟེར། ད་ནི་འགོག་ན་འདི་མིན་འདི་མིན་འགོག་དགོས་གི་ཟེར་སློབ་དཔོན་ཆི་ཟེར་ན་གོ་ལེགས་ལྡན་འབྱེད་རང་གི་རྣམ་གཞག་ཟིག་མཛད་ཡོད་ནི་རེད་ར། ད་ལྟ་གི་ཁྱེད་ཀྱི་རྒྱས་པ་མི་བཤད་མིན་ན་འདི་ནས་རྗེས་འཇུག་གི་ད་ཁྱེད་རྣམ་པ་ཁྱེད་མཁྱེན་གི་རེད་ར། ཐར་ལྡོག་གི་རྩོད་པ་དེ་རེད། དེ་ཡིན་སོང་དུས་ད་སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ལེགས་ལྡན་འབྱེད་གཉིས་ཀ་དོན་དམ་སྒྲུབ་བྱེད་ཀྱི་རིགས་པ་འགོད་སྟངས་མི་འདྲ་བ་གཉིས་ཀྱི་ཐོག་ནས། ད་གྲུབ་མཐའ་གཉིས་སུ་གྱེས་སོང་བ་རེད་ཟེར་ཏེ་ཀུན་མཁྱེན་གོ་རམས་པས་བཏགས་སོང་བ་ནི་རེད། དོན་དམ་སྒྲུབ་བྱེད་ཀྱི་རིགས་པ་མི་འདྲ་བ་གཉིས་ཀྱི་སྟེང་ནས་གཉིས་སུ་གྱེས་སོང་ནི་རེད། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཆི་ཟིག་རེད་ཟེར་ན་རང་རྒྱུད་ཀྱི་རྟགས་ཀྱི་སྟེང་ནས་འགོག་དགོས་གསུང་གི་ཡོད་ནི་རེད། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཐལ་འགྱུར་ཙམ་ལ་བརྟེན་ནས་འགོག་དགོས་གསུང་གི་ཡོད་ནི་རེད། དོན་དམ་སྒྲུབ་བྱེད་ཀྱི་སྒྲུབ་བྱེད་འགོད་སྟངས་མི་འདྲ་བ་གཉིས་ཀྱི་ཐོག་ནས་མི་འདྲ་བ་གཉིས་སུ་གྱེས་སོང་ནི་རེད་དོ་གསུང་གི་ཡོད་ནི་རེད། དེ་མ་གཏོགས་གང་འགོག་རྒྱུའི་བསྒྲུབ་བྱ་གི་ཐོག་ནས་ཁྱད་པར་ཧར་གྱིས་མེད་གསུང་གི་ཡོད་རེད་ར། ད་འདི་རེད། བདེན་པའི་ངོ་བོ་སྐྱེ་སོགས་མཐའ་བཀག་ཅིང་། དེའི་སྟེང་ནས་གཉིས་ཀ་འདྲ་གི་རེད། ད་ཚད་མ་མཐུན་སྣང་ཕྱི་དོན་བཞེད་པ་ཡིས་ཟེར་རྒྱུ། ཚད་མ་མཐུན་སྣང་ཟེར་རྒྱུ་ད་འདིའི་སྟེང་ནས་ཐོན་གྱི་རེད། ད་བསྒྲུབ་བྱ་འགོད་སྟངས་མི་འདྲ་བ་ཐོན་གྱི་རུང་དུས་ན་ཆི་ཟིག་རེད་ཟེར་ན། སློབ་དཔོན་ལེགས་ལྡན་འབྱེད་ཀྱིས་རྒོལ་སྔ་རྒོལ་ཕྱི་རྒོལ་གཉིས་ཀྱི། ད་མདོར་ན་གང་ཟག་གཉིས་ཀྱི་དོན་དག་གཅིག་གི་ཐོག་རྩོད་པ་ཟིག་ཡོང་ན། རྩོད་པ་ཟིག་ཡོང་འདུག་རྒྱུ་དེ་ཆི་ཟིག་ཡོང་དགོས་གི། ཐོག་མར་གཅིག་གི་དམ་བཅའ་ཟིག་བཞག་དགོས་གི་མི། ཐོག་མར་གཅིག་གི་དམ་བཅའ་བ་མེད་ན་རྩོད་པ་ཟིག་གི་འཇིག་རྟེན་ན་ཡོང་མི་ཤེས་གི་ར། ཐོག་མར་གཅིག་གིས་ཁོ་འདི་དང་འདི་ཡིན་གི་གྲུབ་མཐའི་རྣམ་གཞག་ཟིག་བྱེད་དུས་ན། གཞན་ཟིག་གིས་དེ་ཀླན་ཀ་ཟིག་བྱེད་དུས་ན། ད་ནི་རྩོད་པ་ཟིག་རྒྱུ་དེ་ཐོན་གྱི་རེད། དེ་ན་རྩོད་པ་བྱེད་པའི་སྐབས། རྩོད་པ་བྱེད་ཡུལ་གྱི་རྒོལ་སྔ་རྒོལ་ཕྱི་རྒོལ་གཉིས་ཀ་གཞི་མཐུན་སྣང་། གཉིས་ཀ་མཐུན་པར་སྣང་བའི་གཞི་གཅིག་གི་སྟེང་ནས་རྩོད་པ་རྒྱག་རྒྱུ་མ་གཏོགས། གཉིས་ཀ་མཐུན་པར་སྣང་བའི་གཞི་གཅིག་མེད་ན་རྩོད་པ་ཡོང་ས་མི་འཇོག་གི་དོ་གསུངས། དེ་ཡིན་སོང་དུས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དཔེར་ན་དངོས་པོར་སྨྲ་བ་རྣམས་དང་དབུ་མ་པ་རྣམས་ཀྱིས་མིག་སོགས་བདེན་པར་གྲུབ་མ་གྲུབ་རྩོད་པའི་སྐབས། བདེན་འཛིན་གང་གིས་ཁྱད་པར་དུ་མ་བྱས་པའི་མིག་སོགས་ཙམ། གཉིས་ཀ་མཐུན་པར་སྣང་དོ་གི་དོ་གསུངས་གོ་ནི། ད་དེ་ཡིད་ཀྱི་བཞེད་སྟངས་ད་དེ་མི་འདྲ་མང་བོ་ཡོད་གི། ད་ང་ཚོས་ད་རགས་ཙམ་རགས་ཙམ་ཟེར་ར། ད་དེ་མི་ཟིག་མ་བཤད་ན་གི་ཅིག་གི་འདིའི་གཞུང་འདི་མར་བཤད་ས་མི་འགྱུར། དེ་འདྲ་རེད། ཡིན་ནའང་སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ཟླ་བ་གྲགས་པ་ལ་སོགས་པའི་ལུགས་ལ། སློབ་དཔོན་སངས་རྒྱས་བསྐྱངས་དང་ཟླ་བ་གྲགས་པ་ལ་སོགས་པའི་ལུགས་ལ་དེ་འདྲ་མ་རེད། བདེན་འཛིན་གང་གིས་ཁྱད་པར་དུ་མ་བྱས་པའི་མིག་སོགས་ཟེར་ན་ཆོག་གི། གང་ལྟར་དངོས་པོར་སྨྲ་བ་རྣམས་དང་དབུ་མ་ཐལ་འགྱུར་བ་རྣམས་ལ་ཆོས་ཅན་གཅིག་གི་ཐོག་མཐུན་སྣང་དུ་གྲུབ་ཚུལ་ཡོད་མ་རེད། མཐུན་སྣང་དུ་གྲུབ་ཚུལ་ཡོད་མ་རེད་དེ། ཕ་རོལ་པོ་ཁུར་གིས་གང་ཁས་ལེན་པའི་རྟགས་དང་རྒྱུ་མཚན་གྱི་ཐོག་ནས་ཁུར་གིས་ནང་འགལ་བསྟན་ནི། ད་ཁུར་གིས་ཁས་ལེན་པའི་ཁས་ལེན་དེ་ལ་ནང་འགལ་རུ་མཐོང་ནི་ན། ཆི་ཟིག་དགོས་ནི་རོ། དོན་དམ་པ་རྟོགས་པའི་ལམ་མ་གྲུབ་སྟངས་ཡོད་ནི་རེད། ངེས་པར་དུ་རང་ལུགས་ཀྱི་རང་གི་ལུགས་ཀྱི་རྒྱུ་མཚན་དེ་ཧ་ར་འགོད་དགོས་ཡིན་ངེས་ཡོད་མ་རེད། ཁོ་རང་གི་དེ་ལ་གཞན་གྲགས་ཀྱི་ཐད་ནས་ཐལ་འགྱུར་ཙམ་བཀོད་ན་འགྲིག་གི་ཡོད་རེད་གསུང་གི་ནི་རེད། གང་ལྟར་ཚད་མ་མཐུན་སྣང་ཟེར་གི་འདུག་རྒྱུ་དོན་དག་ཏུ་བསྟན་ཡོང་གི་ནི་རེད། ད་སྤྱིར་ན་ཐལ་རང་གཉིས་ཀྱི་ཁྱད་པར་དུ་འདིར་ཡི་གེ་ཅིག་བཤད་ཚུལ་གི། ཐལ་འགྱུར་བ་དང་རང་རྒྱུད་པ་ཟེར་གི་འདུག་རྒྱུ་ཐ་སྙད་དུ་བོད་ཀྱིས་སྦྱར་ནི་རེད་ར། བོད་ཀྱིས་སྦྱར་ནི་རེད། ལྷག་མཐོང་ཆེན་པོའི་ནང་ན་འདི་ཐ་སྙད་དུ་བོད་ཕྱི་དར་གྱི་དབུ་མ་ཡིས་མཛད་ནི་རེད་གསུངས། རེད། ད་འདི་ཚིག་གསལ་གྱི་དགོངས་པ་དང་མཐུན་གི། འདི་ཐ་སྙད་དུ་ཐ་སྙད་ཡང་དག་པ་ཟེར་རེད་ཟེར་རྗེ་རིན་པོ་ཆེ་ཁོང་གིས་ཁས་ལེན་གི་ཡང་གསུངས་ནི་རེད། འོ་ན་ཕྱི་དར་གྱི་མཁས་པ་སུས་སྦྱར་ནི་རེད་ཟེར་ན། ད་ཕྱི་དར་གྱི་མཁས་པའི་ནང་ནས་དབུ་ཚད་ཀྱི་བསྟན་བཅོས་བརྩམས་མཁན་གྱི་ཐོག་མ་འདྲ་བོ་ཟིག་རོང་ཟོམ་ཆོས་བཟང་རེད། རོང་ཟོམ་ཆོས་བཟང་གི་གྲུབ་མཐའི་བརྗེད་བྱང་ན། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་རྒྱུའི་ཐ་སྙད་དུ་སླེབས་ཡོད་པ་རེད་མ་གཏོགས། ཐལ་རང་གི་ཐ་སྙད་དུ་སླེབས་ཡོད་མ་རེད་ར། དེའི་སྐོར་རང་གི་དོ་སྣང་དང་ཟིག་སྔ་ན་ཚིག་ཟིག་བལྟ་མྱོང་། ད་འདི་གི་ཐ་སྙད་དུ་ཐོག་མར་སུས་གསུང་གི་ནང་ཐོན་ནོ་གི་ཟེར་ན། པད་ཚལ་གྱི་རྩ་ཤེས་ཀྱི་འགྲེལ་བ་གི་ནང་འདི་ཐ་སྙད་དུ་ཐོག་མར་ཐོན་ནོ་གི། ཐལ་འགྱུར་བ་རང་རྒྱུད་པ་ཟེར་རྒྱུ་དེ། སྤྱིར་ན་རྗེ་རིན་པོ་ཆེ་ལྷག་མཐོང་ཆེན་པོའི་ནང་རྣལ་འབྱོར་སྤྱོད་པ་བ་དང་མདོ་སྡེ་སྤྱོད་པ་བ་ཟེར་རྒྱུའི་ཐ་སྙད་འདི་བོད་ཀྱིས་སྦྱར་ནི་རེད་གསུངས་ནི་རེད། སློབ་དཔོན་ཡེ་ཤེས་ཀྱིས་ཐོག་མར་མཛད་ནི་རེད་གསུངས་པ། པད་ཚལ་གྱི་རྩ་ཤེས་ཀྱི་འགྲེལ་བའི་ནང་ཐལ་འགྱུར་བ་དང་རང་རྒྱུད་པ་ཟེར་རྒྱུའི་ཐ་སྙད་དུ་ཐོན་བསྡད་ཡོད་གི། ཐལ་འགྱུར་བ་དང་རང་རྒྱུད་པ་ཟེར་རྒྱུའི་ཐ་སྙད་དུ་ཐོན་འདུག་གི། དེའི་རྗེས་ཀྱི་ད་སློབ་དཔོན་རེད་མདའ་བ་ལ་སོགས་པ་གང་ལྟར་བོད་ཕྱི་ནང་གི་མཁས་པ་སློབ་དཔོན་ཆོས་རྗེ་གོ་རམས་པ་ལ་སོགས་པ་ཐམས་ཅད་ཀྱིས་ཐལ་འགྱུར་བ་དང་རང་རྒྱུད་པ་ཟེར་རྒྱུའི་ཐ་སྙད་འདི་ཁས་ལེན་ནི། ཐ་སྙད་གྲུབ་མཐའ་དེ་གཉིས་འཛིན་འཇོག་འབྱེད་པར་མ་ཟད། ཐལ་འགྱུར་ཁས་ལེན་པ་དང་རང་རྒྱུད་ཁས་ལེན་དང་མི་ལེན་གྱི་ཁྱད་པར་གྱི་ཐོག་ནས། གྲུབ་མཐའ་འདི། དོན་དག་རང་རྒྱུད་ཁས་ལེན་མི་ལེན་གྱི་ཐོག་ནས་གྲུབ་མཐའ་འདི་གཉིས་ཀྱི་ཁྱད་པར་ཕྱེ་བ་ཡང་དེ་ཐམས་ཅད་ཀྱི་ཐུན་མོང་དུ་ཁས་ལེན། རེད། ད་མི་འདྲ་ས་ཟིག་གང་རེད་ཟེར་ན། རྗེ་ཙོང་ཁ་པ་ཡབ་སྲས་ཀྱིས་རང་རྒྱུད་ཁས་ལེན་མི་ལེན་གྱི་གནད་དེ་ལྟ་བའི་སྟེང་ནས་དགག་བྱ་ངོས་འཛིན་མི་འདྲ་བ་ལ་ཐུག་བསྡད་ཡོད་ནི་རེད། ལྟ་བའི་དགག་བྱ་མི་འདྲ་བ་ལ་ཐུག་བསྡད་ཡོད་ནི་རེད་དེ་གསུང་གི་རེད་དོ། རྗེ་རིན་པོ་ཆེ་གི་ད་ཐུན་མོང་མ་ཡིན་པའི་རང་ལུགས་འདྲ་བོ་ཟིག་རེད། ད་རྗེ་རིན་པོ་ཆེ་དེ་ཁོང་དུ་གང་གཏུགས་ནི་རེད་ཟེར་ན། རྗེ་རིན་པོ་ཆེ་ཁོང་རང་གི་ལེགས་བཤད་སྙིང་པོ་ན་དག་གསུངས་པ་གི་ར། སྤྱིར་རང་རྒྱུད་པའི་ལུགས་ལའང་རང་བཞིན་གྱིས་མེད་པ། རང་ངོས་ནས་མ་གྲུབ་པ་ཟེར་རྒྱུ་གི་ཐ་སྙད་མང་བོ་ཡོད་གི་ཟེར། རང་རྒྱུད་པའི་གཞུང་ན། ད་ལྟ་ལོ་ཙཱ་བས་མཚམས་དང་མཚམས་མ་བདེན་པར་མ་གྲུབ་པ་དང་རང་བཞིན་གྱིས་མ་གྲུབ་པ་གཅིག་ཏུ་བྱས་བསྒྱུར་ཡོད་རྒྱུ་རེད། རང་རྒྱུད་པའི་གཞུང་ནའང་དེ་འདྲའི་གི་ཐ་སྙད་མང་བོ་ཡོད་གི། ཡོད་གི། ད་རང་རྒྱུད་པའི་ངོས་ནས་དྲང་ནས་བཤད་སོང་ན་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་མི་འདྲ་གི་ཟེར། རང་རྒྱུད་པས་བདེན་པར་གྲུབ་པ་བཀག་བཞག་རུང་རང་ངོས་ནས་གྲུབ་པ་ཁས་ལེན་གི་ཟེར། རང་ངོས་ནས་གྲུབ་པ་ཁས་ལེན་པའི་ཁུངས་དེ་གསལ་ཤོས་གང་ན་ཡོད་གི་ཟེར་ན། སློབ་དཔོན་ལེགས་ལྡན་འབྱེད་ཀྱི་ཤེས་རབ་སྒྲོན་མེ་གི་ཀུན་བརྟགས་ངོས་འཛིན་གྱི་གཞུང་དེ་རེད་དེ་གསུངས་ཡོད་གི་ར། ད་ཁྱེད་རྣམ་པ་ཁྱེད་ཀྱི་ཐུགས་ལ་ངེས་ནི་རེད། ལེགས་བཤད་སྙིང་པོ་ནས། ཀུན་བརྟགས་ངོས་འཛིན་གྱི་གཞུང་ན་ཅི་གསུངས་ཡོད་གི་ཟེར་ན། འདོགས་བྱེད་སྒྲ་རྟོག་ཏུ། རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར་ན་སྒྲ་རྟོག་ལ་སྐུར་བ་བཏབ་པ་རེད་དོ་གསུངས་གི་ཟེར། སྒྲ་རྟོག་རང་གི་མཚན་ཉིད་ཀྱིས་མ་གྲུབ་པར་ཁས་ལེན་ན་སྒྲ་རྟོག་ལ་སྐུར་བ་བཏབ་པ་ཡིན་དུས་སྒྲ་རྟོག་རང་གི་མཚན་ཉིད་ཀྱིས་གྲུབ་པར་ཁས་བླངས་བཞག་ནི་རེད། དེ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་རང་གི་མཚན་ཉིད་ཀྱིས་གྲུབ་པ་ཐ་སྙད་དུ་བཞེད་པའི་ཁུངས་གསལ་ཤོས་རེད་གསུངས་ནི་རེད། དེ་གཅིག་རེད་ར། དེ་ནས་ད་རུང་གི་ཁྱེད་ཀྱིས་འདི་རིགས་བསམ་བློ་བཏང་དུས་ད་སློབ་དཔོན་ལེགས་ལྡན་འབྱེད་དང་སློབ་དཔོན་སངས་རྒྱས་བསྐྱངས་ཟེར་ན་ཆོག་གི། སློབ་དཔོན་ལེགས་ལྡན་འབྱེད་དང་སློབ་དཔོན་ཟླ་གྲགས་གཉིས་ཀ་ཟེར་ན་ཆོག་གི། གང་ལྟར་ཁོང་རྣམ་པ་ཁྱེད་ཀྱི་མི་འདྲ་བའི་ཁྱད་པར། ད་སངས་རྒྱས་བསྐྱངས་དང་ལེགས་ལྡན་འབྱེད་ཀྱི་སྐབས་ད་རུང་དེའི་ས་བོ་དེ་ཁྱད་པར་དུ་ཡོང་བ་ནི་མ་རེད། ཟླ་བ་གྲགས་པའི་སྐབས་ནས་ནི་དེའི་ཁྱད་པར་དུ་ཇེ་གསལ་བོ་སོང་ནི་རེད་ར། ཁྱད་པར་གཙོ་བོ་གཅིག་གང་ཟག་ངོས་འཛིན་སྟངས་ཀྱི་སྟེང་ནས་རེད། གང་ཟག་ཟེར་རྒྱུ་ཆི་ཟིག་གི་མིང་ང་གང་ཟག་ཟེར་ནི་རེད། དེའི་ངོས་འཛིན་སྟངས་ཀྱི་ཐོག་ནས་བལྟས་སོང་ན་སློབ་དཔོན་ལེགས་ལྡན་འབྱེད་ཀྱིས་གང་ཟག་ཟེར་གི་འདུག་རྒྱུ་དེ་ཡིད་ཀྱི་རྣམ་པར་ཤེས་པ་གོ་དགོས་གི་ཟེར་ནི་རེད། མཐར་ཐུག་སོང་ན། ཁོ་ཅག་ཐ་སྙད་དུ་རྣམ་པར་ཤེས་པ་ལ་བདག་གི་སྒྲ་དངོས་སུ་འདོགས་ཏེ། གང་ཟག་གང་ཟག་ཟེར་གི་འདུག་རྒྱུ་དེ་ཆི་ཟིག་རེད་ཟེར་ན་འཁོར་བ་ལས་གྲོལ་མ་གྲོལ། མྱ་ངན་ལས་འདས་པ་ཐོབ་མ་ཐོབ། ཡ་མྱི་འདི་སྐྱིད་ཟིག་མྱི་འདི་སྡུག་ཟིག་ཨོ་མྱི་འདི་ཤི་ཟིག་མྱི་འདི་སྐྱེས་ཟིག་ཡང་ན་གང་ཟག་འདི་སྐྱེས་ཟིག་གང་ཟག་འདི་ཤི་ཟིག་དེ་ལ་སོགས་པའི་རྣམ་གཞག་ཐམས་ཅད་པོ་དེ་མཐར་ཐུག་སོང་ད་ཁོ་ཅིག་ཡིད་ཀྱི་རྣམ་པར་ཤེས་པ་ལ་ཐུག་འདུག་གི། རྩ་བའི་སྟེང་ནས་སྲོག་ལྡན་དང་སྲོག་མེད་ཀྱི་ཁྱད་པར་ཞུས་སོང་། གང་ཟག་ཟེར་གི་འདུག་རྒྱུ་བོ་ད་མྱོང་བ་དང་མི་ལྡན་པའི་ངོ་བོ་གཞན་ས་རྡོ་རི་བྲག་ཐམས་ཅད་པོ་ད་གང་ཟག་གི་ཁྱད་པར་ཞུས་ཀྱི་གཙོ་བོ་ད་ཡིད་ཀྱི་རྣམ་པར་ཤེས་པ་ལ་ཐུག་འདུག་གི། དེ་སོང་དུས་བཅིངས་གྲོལ་གྱི་གཞི་རྩ་བ་ཡང་ཡིད་ཀྱི་རྣམ་པར་ཤེས་པ་ལ་ཐུག་འདུག་གི། སྔ་ནས་འདིར་འོང་འདི་ནས་ཕྱི་མ་འགྲོ་བའི་གཞི་ཡང་ཡིད་ཀྱི་རྣམ་པར་ཤེས་པ་ལ་ཐུག་བསྡད་ཡོད་དུས་གང་ཟག་ཟེར་རྒྱུ་དེ་ཡིད་ཀྱི་རྣམ་པར་ཤེས་པའི་སྟེང་ནས་འཇོག་དགོས་གི་ད་གསུངས་པ་རེད། ད་སངས་རྒྱས་བསྐྱངས་དང་སློབ་དཔོན་ཟླ་བ་གྲགས་པ་གཉིས་ཀྱི་ལུགས་གང་ཟག་ཟེར་གི་འདུག་རྒྱུ་བོ་དེ། ང་ཚོའི་གི་ཕུང་པོ་འདི་དག་ལ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ་འདི་དག་ལ་གང་ཟག་ཞེས་མིང་བཏགས་པ་ཙམ་རེད། གང་ཟག་ཞེས་མིང་ཟིག་བཏགས་དུས་ན་འདི་ན་གང་ཟག་ཡོད་གི་ཟེར་ནོ་གི་རྣམ་གཞག་དེ་འགྲིག་འདུག་ནི་རེད། མིང་ཙམ་གྱི་ཐོག་ནས་གང་ཟག་གི་བྱ་བྱེད་ཐམས་ཅད་འཇོག་ཐུབ་གི་ཡོད་རེད་མ་གཏོགས། མིང་ཙམ་གྱིས་མ་ཚིམ་པ་གང་ཟག་གི་ཕུང་སོགས་གང་རུང་གི་ངོས་ནས་གང་ཟག་ཡིན་པ་ཟིག་རྙེད་ཀྱི་མེད་ཟེར་ནི་རེད། མིང་དང་ཐ་སྙད་ཙམ་གྱིས་མ་ཚིམ་པ་གང་ཟག་གི་མཚན་གཞི་གང་ཟག་ཡིན་པ་ཟིག་རྙེད་ཀྱི་ཡོད་ན་གང་ཟག་བདེན་པར་གྲུབ་སྟངས་དེ་ལས་ཡིན་ཟེར་ཡོད་ནི་མ་རེད་དོ་གསུངས་གོ། དེ་བདག་གཞིའི་ངོས་ནས་གང་ཟག་ཟེར་རྒྱུ་རྙེད་སོང་ན། སློབ་དཔོན་ལེགས་ལྡན་འབྱེད་ཀྱིས་གང་ཟག་ཟེར་རྒྱུ་བཞག་བཞག་དུས་ན་མིང་ཙམ་གྱིས་མ་ཚིམ་པ་བདག་གཞི་རང་གི་ངོས་ནས་གང་ཟག་ཡིན་པ་ཟིག་བཙལ་གི་ཡོད་ནི་རེད། སློབ་དཔོན་ཟླ་བ་གྲགས་པས་དེ་གཏན་ནས་མི་འགྲིག་གི་ཟེར་དུས་གང་ཟག་ངོས་འཛིན་སྟངས་དེ་ཡང་ཁོང་རྣམ་པ་གཉིས་ཀྱི་ལྟ་བའི་དགག་བྱ་མི་འདྲ་བའི་ཁྱད་པར་གཅིག་ཨེ་ཡིན་ན་དུ་བསམ། དེ་ནས་དབུ་མ་ཡི་སློབ་དཔོན་ཆི་ཟེར་ནས་མགོ་རང་རྒྱུད་པའི་སློབ་དཔོན་ཡེ་ཤེས་སྙིང་པོ་བདེན་གཉིས་ཀྱི་རང་འགྲེལ་ནས་དགག་བྱ་བདེན་གྲུབ་དབང་ཤེས་ཡང་མི་སྣང་གསུངས་པ་རེད་ར། ཡེ་ཤེས་སྙིང་པོ་བདེན་གཉིས་རང་འགྲེལ་ལས་དགག་བྱ་བདེན་གྲུབ་དབང་ཤེས་ཡང་མི་སྣང་གསུངས་ནོ་འདི་རྣལ་འབྱོར་སྤྱོད་པའི་ལུགས་འདི་ལའང་འདྲ་ནི་རེད་ཟེར་ང་ཚོའི་ཡིག་ཆ་ཐམས་ཅད་དུ་གསུངས་ཡོད་རེད། རེད་ད་རྣལ་འབྱོར་ལུགས་འདིར་ཡང་འདྲ་བའི་ཕྱིར་རོ། དེ་འདྲ་དགོས་པའི་རྒྱུ་མཚན་ཆི་ཟིག་རེད་དེ་གསུངས་ཡོད་ནི་མ་རེད། འདྲ་བའི་ཕྱིར་རོ་ཟེར་བཞག་བཞག་ནི་རེད། ད་རྗེ་བཙུན་པའི་ཡིག་ཆ་ཡིན་ན་ད་ག་རེད། པཎ་ཆེན་ཡིག་ཆ་ཡིན་ན་ད་ག་རེད། ཀུན་མཁྱེན་ཡིག་ཆ་འདྲ་ཟེར་ན་ད་འདི་དགག་བྱ་དེ་རིགས་ངོའི་དགག་བྱ་ལ་དགོངས་གསུངས་ཡོད་ནི་རེད། རེད་དེ་འདིར་ཡང་འདྲ་བའི་ཕྱིར་ཟེར་ནི་རེད། དེ་ང་ཚོས་འདིར་ཡིན་དང་ཅི་ན་འདི་ཆི་ཕྱིར་འདྲ་དགོས་ནི་རེད་ཟེར་ན། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་གཉིས་གཉིས་རང་རིག་ཁས་ལེན་མི་ལེན་དང་ཕྱི་དོན་ཁས་ལེན་མི་ལེན་སོགས་ཀྱི་ཐོག་ནས་མི་མཐུན་ན་ཡང་རྩ་བའི་ལྟ་བ་གཅིག་རེད། ལྟ་བ་གཅིག་ཡིན་དུས་གཉིས་ཀའི་ལུགས་འདྲ་དགོས་གི། དེ་ལྟ་བའི་གནད་དང་ཐུག་འདུག་གི་དེ་གསུངས་གི། དེ་གསུང་གི་ཡོད་ཀྱི་རེད་བསམ་གི། ཅིའི་ཕྱིར་རེད་ཟེར་ན། ང་ཚོ་ཐལ་འགྱུར་ལུགས་ལྟ་བུ་ཟེར་ན། ད་ལྟའི་མིག་ཤེས་ལ་བུམ་པ་དང་ཀ་བ་ལ་སོགས་པ་ཕྱི་རོལ་རིགས་ཀྱི་སྣང་བ་འདི་དག་འབྱུང་བ་ད་ག་རང་དགག་བྱའི་སྣང་བ་གསུངས་འདུག་འདི་དག་དགག་བྱ་མ་རེད་ད། འདི་དག་གི་སྣང་བ་དགག་བྱའི་སྣང་བ་གསུངས་འདུག་རྒྱུ་མཚན་ཆི་ཟིག་རེད་ཟེར་དུས། ང་ཚོ་བུམ་པ་གདགས་གཞིའི་ངོས་ནས་ཟེར་ར་ཡོད་པ་སྣང་གི་ཡོད་ནི་རེད། བུམ་པ་དེ་གདགས་གཞིའི་ངོས་ནས་ཡོད་པ་ལྟ་བུ་ཟིག་སྣང་གི་ཡོད་ནི་རེད། གདགས་གཞིའི་ངོས་ནས་ཡོད་པ་སྣང་བའི་སྣང་བ་དེ་དགག་བྱའི་སྣང་བ་གསུངས་འདུག་ནི་རེད། རང་རྒྱུད་པའི་ལུགས་ལ་ད་ལྟའི་ང་ཚོའི་ཕྱི་རོལ་ཡུལ་གྱི་སྣང་བ། ཁོ་གདགས་གཞིའི་ངོས་ནས་ཟེར་ར་སྣང་བའི་སྣང་བ་ཙམ་དགག་བྱའི་སྣང་བ་སོང་མེད་ནི་ཡིན་གྱི་རེད་བསམ་གི། མིན་འདི་དགག་བྱའི་སྣང་བ་སོང་བསྡད་ཡོད་ན། ད་དགག་བྱ་བདེན་གྲུབ་དབང་ཤེས་མི་སྣང་ཟེར་དགོས་དོན་མེད་གི། ད་འདི་དགག་བྱའི་སྣང་བ་ཁས་ལེན་གི་མེད་པའི་གནད་ཀྱིས་དགག་བྱ་བདེན་གྲུབ་དབང་ཤེས་མི་སྣང་ཟེར་དགོས་ནི་ཨེ་ཡིན་ན། ད་དེ་ཚོའི་ཐོག་ནས་ཐལ་རང་གཉིས་ཀྱི་ཁྱད་པར་དེ་ཡོད་ནི་ཨེ་ཡིན་ན་བསམ་ན་ང་ཚོས་བསམ་བློ་གཏང་དགོས་གི་ར། འདི་སྤྱིར་བཏང་གི་བོད་ཀྱི་གྲུབ་མཐའ་མི་མཐུན་ས་ཟིག་རེད། དེའི་སོང་དུས་གྲུབ་མཐའ་གི་ནང་ནས་ད་སུ་དང་ལྡན་སུ་དང་ལྡན་མ་ང་ཚོ་ཐག་ཆོད་གི་མ་རེད་ར། ཡིན་ན་ང་ཚོ་ཡང་སློབ་སྦྱོང་ཡོད་དུས་རྗེ་རིན་པོ་ཆེའི་ཡིག་ཆ་འདི་སློབ་སྦྱོང་ཡེད་ཁྱེར་འོང་དུས་རྗེ་རིན་པོ་ཆེ་ཐལ་རང་གཉིས་ཀ་དགག་བྱའི་ཁྱད་པར་ཡོད་གསུངས་དུས་འདིའི་མིང་གི་རྣམ་པ་མི་འདྲ་བ་ཁྱད་རེ་གི་སྟེང་ནས་དེ་བསམ་བློ་གཏང་དགོས་ནི། ཨོ་ད་དུས་ཚོད་འགོར་སོང་། དེ་མི་ཟིག་ཨེ་ཡིན་ན་བསམ་གི་ད། ཨོ་དེ་འདྲ་རེད་ཟེར། ད་དེ་འདྲ་ཟིག་ད་འདི་ཚིག་སྦྱོར་འདོན་རྒྱུ། བདེན་པའི་ངོ་བོ་སྐྱེ་སོགས་མཐའ་བཀག་ཅིང་། ཚད་མ་མཐུན་སྣང་ཕྱི་དོན་བྱེད་པ་ཡིས། ད་དེ་འདྲ་རེད་ཟེར། ཚད་མ་མཐུན་སྣང་ཕྱི་དོན་བྱེད་པ་ཡིས། ད་སློབ་དཔོན་ལེགས་ལྡན་འབྱེད་ཀྱི་གྲུབ་མཐའ་དེ་མང་ཆེ་བ་ཟིག་སློབ་དཔོན་ཐོགས་མེད་དང་ལྡོག་ཟླ་ཡེད་བཞག་ནི་བཟོ་འདྲ་ཟིག་ཡོད་རེད་ར། སློབ་དཔོན་ལེགས་ལྡན་འབྱེད་ཀྱི་སྤྱིར་བཏང་རྣམ་རིག་པ་དང་ལྕགས་ཀྱི་བཀག་ནི་ད་ཀླུ་ཐོགས་གཉིས་ཀ་དགོངས་པ་ཐ་དད་དུ་འགྲེལ་མཁན་རེད། དེའི་སོང་དུས་རྣམ་རིག་གསར་དུ་འདོན་ནི་རྣམ་རིག་གི་དགག་བྱ་བཟོ་ནི་ཕྱི་དོན་རེད། སློབ་དཔོན་ལེགས་ལྡན་འབྱེད་ཀྱི་ཕྱི་དོན་ཁས་ལེན་ནི་རེད་ར། ཕྱི་དོན་ཁས་ལེན་པ་རེད། ཕྱི་དོན་ཁས་ལེན་ནི། རྡུལ་ཕྲ་རབ་དང་རྡུལ་རགས་པ་ཐམས་ཅད་པོ་དབང་ཤེས་ཀྱི་དམིགས་རྐྱེན་ཡིན་པ་འདོད་གི་ཡོད་རེད། ཕྱི་དོན་བྱེད་པ་ཡིས། གྲུབ་མཐའི་སྲོལ་གཏོད་ཡོངས་རྫོགས་པཎྜི་ཏ། སློབ་དཔོན་ལེགས་ལྡན་འབྱེད་ལ་གསོལ་བ་འདེབས། ད་གི་ཆ་དུས་ཚོད་འགོར་སོང་ཟེར། ད་དེ་ཙམ་ཡིན་ར།